རོ། དེ་འདྲའི་རྐྱང་རྐྱང་གཅིག་ག་ནས་རོ་ང་ཚོ་འཚར་ལོངས་བྱེད་ཆུང་ཆུང་ག་ནས་དངོས་གནས་ཁོ་རང་ད་ལྟ་བར་དུ་འདི་ཚོ་ཚང་མ་མི་རབས་རྒན་པ་གིས་དཀའ་ལས་བརྒྱབ་བཞག་རྒྱུ་རོ། རོ། ད་གཞུང་ཞབས་པ་རྙིང་པ་ཚོ། གཞུང་ཞབས་པ་མང་པོ་ཡོད་བ། ང་ཚོས་ཀྱི་ད་ལྟ་བར་དུ་ཁྱེད་རང་ཚོ་མི་ཚེ་བཟོས་བཞག་ཡ་དེ་ཚང་མ་ང་ཚོའི་བཀའ་དྲིན་གྱིས་རེད་ད། ཁོ་བོད་དེ་རྒྱ་མི་ཆ་ཤས་རེད་ལབ་ཡ་གི་ཆེད་དུ་དཀའ་ལས་རྒྱག་ཡིན་པས། དཀའ་ལས་རྒྱག་མེད་པ་ར་བྱས་ན་ད་རིང་ཁ་ནང་ལ་རྡོ་མུར་དེ་སྐྱོ་འགྲོ་གི་ཡོད་ན་ཆུ་ར་མུར་དེ་སྐྱོ་འགྲོ་གི་མེད་པ། ད་རིང་ཆེད་ལས་དང་དཀོན་མཆོག་གསུམ་ཚེ་དུ་རྒྱལ་ཁབ་ཀྱི་ཆེད་དུ་ཉི་མ་གཅིག་བོད་ལྗོངས་ནང་ས་རོ། ད་ལྟ་བར་དུ་གླ་ཆ་ཟ་ནས་ལས་ཀ་བྱེད་ཡིན་གྱི་རོ། རོ། ད་ཉི་མ་གཅིག་ད་རིང་གཅིག་བེད་སྤྱོད་བཏང་། བཏང་ཡའི་དུས་ཚོད་རེད། དངོས་གནས་ཁོ་རང་བཏང་དགོས་རེད། རོ། ད་དངོས་གནས་ཁོ་རང་ཡི་གེ་བྲིས་མཁས་པོ་དྲུང་ཡིག་དང་ག་རེ་ཡིན་པ་ར་ཅིག་ཡིན་ན་རོ་ལག་པ་བེད་སྤྱོད་བཏང་། རོ། སྐུ་ངོ་ཡིན་ན་ཁ་བེད་སྤྱོད་བཏང་རོ། སྤྱི་འཐུས་ཟུར་པ་ཚོ་ཡིན་ན་རོ། དངོས་གནས་ཁོ་རང་སྤྱི་སེམས་ཡོད་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ད་སྤྱི་སེམས་དེ་མར་སྟོན་རོགས་བྱེད། རོ། ད་ད་རིང་དགོངས་པ་ཞུ་རོགས་བྱེད་ལབ་ནས་རོ་ལབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད་བ། འདི་ནང་བཞིན་གྱི་དཀོན་མཆོག་གསུམ་ལ་ཡིན་ད། སྤྱི་ཚོགས་འཁྲུག་འགྲོ་རེད་ད། སྤྱི་ཚོགས་འཁྲུག་འགྲོ་རེད། སྤྱི་ཚོགས་འདི་ལ་ཞེད་སྣང་ཚ་ད་ལྟ་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ལ་ཡ་དེ་ཚོ་གི་སྤྱི་ཚོགས་ཞེ་པོ་ཞེ་པོ་འཁྲུག་འདུག་མ་རེད། མི་ཚང་མ་དེ་འདྲའི་ལྐུགས་པ་རེད་ཡོད་མ་རེད། ཚང་མ་མི་འདུག་བས། ཚང་མ་ཞེན་ཁོག་གི་རིག་རིག་རྐྱང་རྐྱང་རེད་ཡོད་མ་རེད། དེ་ཚོ་འགྲིག་འགྲོ་གི་རེད། རྒྱལ་ཁབ་བཙོང་ཡ་གི་དུས་ཚོད་ལ་སླེབས་སོང་ན་དངོས་གནས་ཁོ་རང་འཁྲུག་འགྲོ་རེད་ད། རེད་བ། ད་འདི་གི་འགན་འཁྱེར་དགོས་རེད་ད། ད་ལྟ་བར་དུ་མཐོང་མ་མྱོང་ཡའི་འཁྲུག་ཡ་དེ་འདྲ་ཡོད། ཇོ་བོ་རིན་པོ་ཆེ་སྲིད་སྐྱོང་དེ་ཊོ་རོན་ཊོ་ལ་སླེབས་པ་ར་བྱས་ན་ཊོ་རོན་ཊོ་ལ་ཁུ་སིམ་ང་། ངོ་ཤེས་པ་དང་གྲོགས་པོ་ཡིན་པ་ར་བྱས་ཡིན་ན་ཁྱེད་རང་ཚོ་ཇི་སྲིད་རེད་བ། མང་པོ་ཅིག་ཡོད། སྲིད་སྐྱོང་རེད། སོ་སོ་འོས་ཤོག་བླུགས་མེད་པ་ར་བྱས་ན་སྲིད་སྐྱོང་རེད། འགྲོ་དགོས་རེད། གུས་ཞབས་བྱེད་དགོས་རེད་ལབ་དེ་ངས་ཡོད་རེད། སྲིད་སྐྱོང་མ་རེད་ད་ད། འདི་སྲིད་སྐྱོང་ཡིན་པ་ར་བྱས་ཡིན་ན་བོད་བཙོང་ཚར་སོང་ད། རོ། ད་འདི་ལ་མཐོང་ག་ཚོད་སྤྲད་དགོས་ཡོད་དམ་མ་ཡོད་ལབ་ཡ་དེ་སོ་སོ་ལས་འགན་རེད་རོ། རྩ་བ་ཉིད་ནས་ང་ནི་འགྲིག་མེད། ཇོ་བོ་རིན་པོ་ཆེ་ཁ་སང་ང་ག་རེ་བསམ་པས་དྲི་བ་མ་དྲིས་ན་ཡང་ང་ཕ་གིར་ཅིག་འགྲོ་ནི་མི་འདུག་བས། ད་གུས་ཞབས་འདྲ་བོ་ཅིག་རེད་རོ། སྲིད་སྐྱོང་རེད། བོད་པའི་གི་ཅིག་རེད་བསམ་ནས་རོ། ཁ་སང་བར་དུ་དེ་འདྲ་བསམ་བསྡད་ཡོད་ད། ཁ་སང་འདི་ལ་ནི་ཕྱིན་ནས་རོ་ཇོ་བོ་རིན་པོ་ཆེ་ཚོ་སེམས་པ་ལ་ཐེ་ཚོམ་སྐྱེས་སོང་། ང་དེ་འདྲའི་མི་ལ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། བོད་པའི་གི་དངོས་གནས་ཁོ་ར་བོད་པའི་དཔོན་པོ་མོ་གོ་ག་རེ་མོ་གོ་ག་རེ་ཡིན་པ་ར་ཅིག་ཡིན་ན་རོ། དངོས་གནས་ཁོ་ར་དེ་འདྲའི་མི་ལ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། འདི་བྱེད་དུས་ཙམ་པ་ལ་རོ་ཊོ་རོན་ཊོ་ལ་ང་བེན་བྱས་ཡིན། དཀོན་མཆོག་ལ་ཡིན་ད། ཊོ་རོན་ཊོ་ལ་སྲིད་སྐྱོང་ཕེབས་པ་ར་ཅིག་ཡིན་ན་ཇོ་བོ་རིན་པོ་ཆེ་ཚོ་ང་བེན་བྱས་ཡིན། རོ། རྒྱུ་མཚན་ག་རེ་རེད། རྒྱུ་མཚན་གཅིག་མ་གཏོགས་མེད། རྒྱུ་མཚན་ཚ་ར་ཚོ་ར་གང་སྐུ་ཅིག་མེད། མདོ་སྟོད་མདོ་སྨད་དབུས་གཙང་གི་རྙོག་དྲ་མེད། གང་སྐུ་ཅིག་མེད། རྒྱུ་མཚན་གཅིག་རང་གཅིག་ཡོད། བོད་དེ་རྒྱ་མི་ཆ་ཤས་ལབ་ཡ་དེ་ཡང་མེད་ན་དགོངས་དག་ཞུ་དགོས་རེད། ཡང་མེད་ན། ད་དགོངས་དག་ཞུས་ནས་ཁ་ནོར་ལབ་ན་རོ་ང་ངོས་ལེན་བྱེད་ཐུབ་ས་མ་རེད་ད། སྲིད་སྐྱོང་ནས་རྩ་དགོངས་ཞུ་དགོས་རེད། རོ། ད་དེ་ལ་རོ་དངོས་གནས་ཁོ་རང་། ད་དེ་ལ་ཁྱོད་རང་ཚོ་སྡེ་བ་ནས། སྤྱི་འཐུས་ཚོ་ཡིན་པ་ར་ཅིག་ཡིན་ན་ཐོབ་རྒྱག་རྐུབ་རྒྱག་གི་དངོས་གནས་ཁོ་རང་ཚོགས་འདུ་ག་རེ་ཚོགས་ཡ་ཡོད་པ་ར་ཅིག་ཡིན་ན་བཅའ་ཁྲིམས་གཞི་བཟུང་བྱས་ནས་ཚོགས་འདུ་ག་རེ་འདི་ག་ལ་ཨེག་ཤན་ཡིན་གཅིག་མིན་གཅིག་གང་མགྱོགས་མགྱོགས་ཅིག་རྗེས་མ་གི་སྤྱི་འཐུས་གྲོས་ཚོགས་ཚོགས་ཡ་བར་དུ་མ་སྒུག་རོགས་བྱེད། འདི་ག་ལ་ཨེག་ཤན་དངོས་གནས་ཁོ་རང་ག་རེ་ཡིན་ན་ལེན་རོགས་བྱེད། རོ་ལེན་དགོས་ཡ་དཔེ་གལ་ཆེན་པོ་རེད། མི་མང་ལ་དངོས་གནས་ཁོ་རང་སེམས་པ་ལ་རྨ་ཁ་ཆེན་པོ་ཅིག་བཟོས་ཚར་རེད། འདི་ངས་དགའ་མ་དགའ་ཅིག་ག་ལ་ཤེས་ཀྱི་མེད་ད། ཆོལ་ཁ་གི་འཐེན་འཁྱེར་ཅིག་ག་ལ་ཤེས་ཀྱི་མེད་ད། ཁྱེད་རང་ཚོ་དངོས་གནས་ད་རིང་གི་འདི་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་འོས་ཤོག་བླུག་མཁན་ཚོ་ཡིན་ན་ཡང་སེམས་པ་ནང་ལོ་ད་རིང་དེ་འདྲའི་ད་མ་ལབ་ཆོག་ག་བསམ་ཡ་འདྲ་བོ་ཅིག་ད་འདི་ལ་ད་འདོད་པ་མེད་པ་དེ་100%ནས་100རེད་བསམ་གི་འདུག་རོ། ད་100%ནས་100ལབ་ན་ཡང་མ་ཡིན་འདྲ་བོ་ཆགས་མདོག་ཁ་པོ་རོ། 100%ནས་90། ཁོ་རང་ཚོ་ལ་འོས་ཤོག་བླུག་མཁན་ཚོ་ཡིན་ན་ཡང་རོ། ད་དེ་འདྲའི་ད་ཡིན་ན་ལབ་ཡ་ཅིག་ཡོད། བོད་དེ་རྒྱ་མི་ཆ་ཤས་རེད། ད་འདི་ག་ལ་འགྲེལ་བཤད་ག་འདྲས་རྒྱག་གི་ཡིན་ན་རོ། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་དཔེ་མ་ལེན་ནས་རོ། ཁྱེད་རང་ཚོ་འགྲེལ་བཤད་ག་རེ་ཆབ་སྲིད་ཀྱི་ཐོག་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་ན་རོ། ད་འདི་ལ་འགྲེལ་བཤད་ལེན་ཡ་གང་སྐུ་ཅིག་ཡོད་མ་རེད། འགྲེལ་བཤད་གང་སྐུ་ཅིག་ལེན་ཡ་ཡོད་མ་རེད་རོ་ཡ། དངོས་གནས་ལ་ཡིན་ད། འདི་ཡིན་དུས་ཙམ་པ་ལ་རོ། ད་དངོས་གནས་ཁོ་རང་ཁྱེད་རང་ཚོ་གི་དར་ནག་ཚོགས་པ་དང་གཞུང་ཞབས་པ་རྙིང་པ་ཚོ། ཟམ་གདོང་རིན་པོ་ཆེ་སྐབས་ལ་ཡིན་ནའི་འདི་འགན་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནས་རོ། སྤྱི་འཐུས་གྲོས་ཚོགས་ནང་ལ་གསལ་པོ་བཤད་ཡོད་རེད་ད། རོ། དེ་འདྲས་ཡིན་པ་ར་ཅིག་ཡིན་ན་དངོས་ཡོད་གནས་སྟངས་འདི་དངོས་ཡོད་གནས་སྟངས་རེད། འདི་འགྱུར་བ་བཏང་ཐུབ་ཀྱི་མ་རེད་ལབ་ནས། འདི་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད་ད། ཁྱེད་རང་ཚོ་ཟམ་གདོང་རིན་པོ་ཆེ་ལ་ཕོ་ལོ་བྱེད་མཁན་དེ་འདྲས་མང་པོ་ཡོད་རེད་བ། ཟམ་གདོང་རིན་པོ་ཆེ་དངོས་གནས་ཁོ་རང་ནོར་སྲིད་ཀྱི་མ་རེད་ལབ་མཁན་མང་པོ་ཡོད་རེད་བ། ད་ནོར་སྲིད་ཀྱི་མེད་ན་ཟམ་གདོང་རིན་པོ་ཆེ་གིས་ད་ག་རང་གསུངས་ཡོད་རེད་ད། རེད་བ། རྒྱ་མི་མངའ་ཁོངས་ཡིན་པ་ཅིག་གིས་ཁས་ལེན་དགོས་ཀྱི་ཡོད་ཟེར་ལབ་དགོས་པ་རེད། དེ་ང་ཚོའི་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཁས་ལེན་བྱེད་མི་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ཆབ་སྲིད་ཀྱི་གནས་སྟངས་གང་ཡང་མ་རེད། དེ་དངོས་ཡོད་ཀྱི་བདེན་པའི་གནས་སྟངས་ཅིག་རེད། ང་ཚོས་ཡིད་ཆེས་བྱེད་ཡ་དེ་བདེན་པ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ང་ཚོས་སྐྱག་རྫུན་བཤད་ཐུབ་ཀྱི་ཡོད་མ་རེད། རྒྱ་མི་མངའ་ཁོངས་ཡིན་པ་ཅིག་གིས་ཁས་ལེན་དགོས་ཀྱི་ཡོད་ཟེར་ནས། རོ། འདི་ནང་བཞིན་གྱི་རོ། ད་ལྟ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་མར་བཏང་བཞག་རྒྱུ་གི་བོད་རྒྱ་འབྲེལ་མོལ་སྐབས་ལ་རོ་སྐུ་ཚབ་མར་བཏང་བཞག་རྒྱུ་ཚོ་ད་ག་རང་ཁས་ལེན་མ་ཐུབ་ཡ་དེ་འདི་ད་ག་རང་ངས་ལབ་རྒྱུ་མ་རེད། ད་ཁྱེད་རང་ཚོ་ལ་བི་ཌིའོ་ལྟ་ཡ་ཡོད་རོ། ཁས་ལེན་མ་ཐུབ་ཡ་དེ་ག་རེ་རེད། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ཁས་ལེན་མ་ཐུབ་ནས་ད་ག་རང་འདི་ག་ལ་རེད་ད་རོ། འདི་འདྲ་ཡིན་དུས་ཙམ་པ་ལ་རོ་ཇོ་བོ་རིན་པོ་ཆེ་ཚོ་ད་རིང་ནས་བཟུང་རོ་ཆུ་དང་ཆུ་འོ་མ་དང་འོ་མ་ཁ་ཁ་ཡི་ཁབ་དགུ་པ་དབྱེ་བ་བཅད་དགོས་མ་གཏོགས་རོ། ཨེ་འདྲའི་བསྡད་བསྡད་ན་དཀོན་མཆོག་གསུམ་ཚེ་ཚོ་ལོ་ཨ་མ་ལོ་གཅིག་འགྲོ་མ་སོང་། ད་དཀོན་མཆོག་གསུམ་བོད་བཙོང་ཡ་གི་རྩིས་སླེབས་ཚར་ས། ཨོཾ་མ་ཎི་པདྨེ་ཧཱུྃ། རྒྱ་མི་ལ་ཕར་མ་ལབ་པའི་ད་ཕར་བཞག་རྒྱ་མི་གི་ཚུར་དགོས་ཡ་ཚང་མ་ཁོ་ཡི་ལབ་ཡོང་དུས་ཙམ་པ་ལ་ཨ་ཙི་དེ་འདྲའི་བསམ་བློ་བཏང་ཡ་རེད་བ་ད། ད་དངོས་གནས་ཁོ་ར་ད་རིང་གི་འགན་ཚང་མ་སྤེན་པ་ཚེ་རིང་ལས་འགན་ཆེ་ཡ། སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་རེད་བ། འདི་ནང་བཞིན་གྱི་གཞུང་ཞབས་པ་རྙིང་པ་རྒྱབ་སྐྱོར་བྱེད་མཁན་འདི་ཚོ་ཚང་མ་རེད་བ། ད་རིང་འགན་ཚང་མ་ཁྱོད་ཚོ་ལ་ཡོད་ད། ང་ཚོ་ལྟ་སྡོད། ང་ཚོ་གང་སྐུ་བྱེད་མེད། ང་ཚོ་གང་སྐུ་བྱེད། ལྟད་མོ་ལྟ་བསྡད་དེ་ད། ད་ཁྱོད་ཚོ་གིས་འདི་ལ་ངོས་ལེན་བྱེད་ཀྱི་འདུག་བས་བྱེད་ཀྱི་མི་འདུག་བས། དེ་འདྲས་བྱེད་པ་ར་ཅིག་ཡིན་ན་ད་རིང་འདི་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་ཁོ་འགྲིག་ཡོད་རེད་ལབ་མཁན་ཡོད་པ་ར་ཅིག་ཡིན་ན། དེ་ནས་ཁྱོད་ཚོ་ལ་རོ་དམར་ཤོག་གི་ལྟ་བ་ཤུགས་ཆེན་པོ་ཡོད་པ་དང་། ལུང་པ་དེ་རོ་དམངས་གཙོ་རྒྱལ་ཁབ་ཅིག་ང་ཚོ་གོང་ས་མཆོག་གིས་དམངས་གཙོ་གནང་བཞག་རྒྱུ་དེ་དམངས་གཙོ་དེ་ཕར་མེད་པ་བཟོས། དམར་ཤོག་ཅིག་གི་རོ་མི་གཅིག་དབང་འཛིན་གྱི་ཨ་ནི་ག་ལབ་དགོས་རེད། གཞུང་ཅིག་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད་རོ། དེ་འདྲའི་བསམ་ཆོག་མ་རེད་ལབ་མི་འདུག་བསམ་ཆོག་རེད། ཡིན་ནའི་བསམ་པ་ར་ཅིག་ཡིན་ན་ཁྱོད་རང་ཚོ་ལ་དམངས་གཙོ་ལབ་ཡ་དེ་དགོས་ཡ་ཡོད་མ་རེད་རོ། དམར་ཤོག་གི་རྒྱལ་ཁབ་ཅིག་བཟོ་དགོས་རེད། འདི་ཡིན་དུས་ཙམ་པ་ལ་རོ། ད་རིང་འདི་ལ་དངོས་གནས་ཁོ་རང་ཐུགས་རྗེ་གཟིགས། མི་མང་ཚོ། ངོ་དེབ་ནང་ལོགས་ལ་ཡིན་ན་འདྲ། ག་བ་ལ་ཡིན་ན་འདྲ། ད་རིང་འདི་ལ་སྲིད་སྐྱོང་གི་རྐུབ་བཀྱག་ནས་དགོངས་པ་ཞུ་དགོས་ཡོད་ལབ་ནས་རོ། འདི་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཚང་མ་ལ་འགན་ཡོད་རེད་ད། ད་ངས་ཀྱིས་བཤད་ནས་འདི་ནས་མ་བཤད་ནས་རོ། ང་གཅིག་པོ་བཤད་ནས་གང་སྐུ་ཅིག་རེད་འགྲོ་ཡ་ཡོད་མ་རེད་ད། གང་སྐུ་ཅིག་རེད་འགྲོ་ཡ་ཡོད་མ་རེད། ཡིན་ན་ཡང་རོ། ཚིག་སྡུག་ཅག་གང་སྐུ་ཅིག་མེད་ནས་སྲིད་སྐྱོང་གི་རྐུབ་བཀྱག་ནས་དགོངས་པ་ཞུ་དགོས་ཡོད་རོ། ད་སྟོན་ཡ་རེད་མ་གཏོགས་རོ། དེ་འདྲའི་བར་དུ་རོ། དངོས་གནས་ཁོ་རང་ལ་ཡིན་ད། ཕན་མ་ཐོགས་ན་ཁ་ནང་ལ་སོ་ཡིན་ན་ཡང་མ་པི་ལབ་ཡི་རོ། ད་ད་ལྟ་བར་དུ་ད་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ལབ་ནས་ང་ཚོ་ཚང་མ་ཁ་བཙུམ་བསྡད་རེད་ད། དོན་དག་རྡོག་རྡོག་ང་ཚོ་ཁ་བཙུམ་བསྡད་རེད་རོ། ད་བོད་བཙོང་ཡ་གི་དུས་ཚོད་སླེབས་ཡོང་དུས་ཙམ་པ་ལ་དཀོན་མཆོག་གསུམ་ཚེ་ཚོ་ག་རེ་བྱེད་ག་སླེབས་རེད། ཨ་རི་ལ་བོད་དོན་གྱི་ཆེད་དུ་སླེབས་རེད་བས། རྒྱ་རྒན་ཐུག་ག་སླེབས་རེད། བོད་དོན་གྱི་ཆེད་དུ་སླེབས་རེད། དངོས་གནས་ཁོ་རང་བསམ་བློ་བཏང་། ད་དེ་གལ་ཆེན་པོ་དཔེ་རེད་རོ། ཇོ་བོ་རིན་པོ་ཆེ་ཚོ་ང་ནི་དྲང་པོ་ལབ་གོ། ཁྲག་གང་ཚ་ཚ་བོ་ཆགས། དཀོན་མཆོག་གསུམ་ལ་ཡིན་ད། ཞེ་པོ་ཞེ་པོ་ང་ཁྱེད་རང་ཚོ་ལ་བཤད་ནས་འདི་མེད། སྤྱི་བཏང་གི་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན། ཁ་སང་ནས་མི་མང་པོ་ཅིག་གིས་ང་ལ་དྲི་བ་བཏང་གི་འདུག་རོ། ཨ་ནི་ད་ལྟ་དེ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་དེ་འདྲས་ཅིག་བཤད་བཞག་འདི་ལ་ཁྱོད་རང་བསམ་ཚུལ་ག་རེ་ཡོད། ང་ཟུར་ལ་ཡང་མང་པོ་འབྲེལ་བ་བྱེད་ཟེར་རོ། བསམ་ཚུལ་ག་རེ་ཡོད། ངས་ལ་ཡང་ཏེས་བསྡད་ད་ལྷོད་ལྷོད་བྱེད་ད་མི་འདུག་སྤྱི་བཏང་གི་ཁོས་བཤད་རྒྱུ་ལ་གང་ལྟ་ཡ་ཡོད་མ་རེད། མི་འདུག་ག་ཚོད་ཆུང་ཆུང་བཟོ་ཡ་གི་ཐབས་ཤེས་མང་པོ་ཕྱིན་རོ། ཡིན་ནས་སོ་སོ་གི་ཉམས་ཞིབ་བྱེད་རྒྱུ། སོ་སོ་གི་མིག་མཐོང་ལག་འཛིན་མིག་གི་ལག་གི་དེ་འདྲས་དེ་འདྲས་བྱེད་དགོས་རེད། ད་ཁྱོད་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡོད་པ་ར་ཅིག་ཡིན་ན། ཁྱོད་རང་ཚོ་ད་རིང་དེ་བ་ལ་དྲི་བ་ཅིག་བཏང་དང་། བོད་དེ་རྒྱ་མི་ཆ་ཤས་རེད། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མི་ཆ་ཤས་རེད་ལབ་ནས་རོ། འདི་བྱེད་ཐུབ་པ་ར་ཅིག་ཡིན་ན་རོ། ད་ཁྱོད་རང་ཚོ་ཡེས་ལབ་ནས་བྲིས་དང་། ཨ་ནི་ལྟ་ཤོག་རོ། ལགས་སོ། དགོངས་པ་ཞུ་དགོས་རེད་ད། དགོངས་པ་ཞུ་དགོས་རེད་ད། བཟང་སྤྱོད་ཀྱི་དངོས་གནས་ཁོ་ར་བཟང་སྤྱོད་ཀྱི་འཇོན་གི་མེད་པ་ཧ་གོ་གི་ཡོད་རེད། ང་ཚོ་ཚང་མ་བོད་པ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། རྒྱབ་སྐྱོར་མ་བྱེད་མཁན་ཡིན་ན་འདྲ། འཇོན་གི་མེད་པ་དེ་གསལ་པོ་ཧ་གོ་གི་ཡོད་རེད་རོ། ཚང་མས་ཀྱི་ཧ་གོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་རོ། དགོངས་པ་ཞུ་ཡས་དེ་རོ། ད་བཟང་སྤྱོད་ཀྱི་རྣམ་པ་རེད་རོ། ཕུད་དགོས་བྱུང་ན་དཀའ་ལས་ཁག་པོ་རོ། ངོ་རྒོལ་རྒྱག་ནས་ཕུད་དགོས་བྱུང་ན་དཀའ་ལས་ཁག་པོ་རོ། འདི་ཡིན་དུས་ཙམ་པ་ལ་རོ། ཨ་ནི་འགན་ཡོད་མཁན་ཚོ་འགན་འཁྱེར་རོགས་གྱིས་རོ། སྤྱི་འཐུས་རྣམ་པ་ཚོ་གིས། སྤྱི་འཐུས་རྣམ་པ་ཚོ་གིས་འདི་ག་ལ་ཤུགས་ཆེན་པོ་ཅིག་ག་ལ་རོ། དངོས་གནས་ཁོ་རང་སྤྱི་འཐུས་རྣམ་པ་ཚོ་གིས་འདི་ག་ལ་ལག་ལེན་ཤུགས་ཆེན་པོ་ཅིག་བསྟར་རོགས་གྱིས་རོ་ཡ། དེ་འདྲའི་བྱེད་བསྡད་ན་ད་འགྲིག་ཡ་ཁོ་རང་ཡོད་མ་རེད་ཡ། ཇོ་བོ་རིན་པོ་ཆེ་ཚོ། ད་ང་ཚོ། དྲི་བ་དྲི་ཡ་ད་ཕར་བཞག་དང་པོ་མི་གི་གྲས་ལ་བརྩི་ཡ་ཁོ་རང་མ་རེད་ཤག་ཡ། ཇོ་བོ་རིན་པོ་ཆེ་ཚོ་ང་རང་སེམས་པ་ནང་ལ་ད་རེས་དཀོན་མཆོག་གསུམ་ཕར་དྲི་བ་དྲི་ཡ་ད་ཁ་སང་དྲི་བ་དྲིས་ནས་ད་མཐོང་མི་ཕར་ཕྱོགས་དེ་ལ་མཐོང་ཆེན་པོ་ཆགས་འགྲོ་གི་རེད་བསམ་ནས་རོ། བསམ་བློ་མང་པོ་ཅིག་བཏང་ཡིན། དྲི་བ་དྲི་བ་ར་བྱས་ན་སྐད་གྲགས་ཆེན་པོ་བཟོས་ནས་ག་རེ་བྱེད་དགོས་རེད་ཁོ། མི་འདུག་འཇོན་ནི་འཇོན་གི་མི་འདུག་བསམ་ཡ་འདྲ་བོ་སེམས་པ་ནང་ལ་བསམ་བསྡད་ཀྱི་ཡོད་རོ། ཁ་སང་ནས་དྲི་བ་དྲི་གི་མེད་ལབ་ཡ་དེ་མི་མང་བརྡབ་དཀྲུག་བཏང་འདི་ག་ལ་ཆོས་བྱས་ཁོ་འཇོན་གི་མེད་པ་ཧ་གོ་གི་གོ་གི་ལ་ཁོ་ལ་དྲི་བ་བཏང་ནས་བསྟན་འཛིན་ཡེ་ཤེས་ཀྱིས་དྲི་བ་བཏང་སོང་ལབ་ནས་རོ། འདི་པ་ར་བསྟན་འཛིན་ལུང་རྟོགས་དྲི་བ་བཏང་སོང་། བསྟན་འཛིན་ཡེ་ཤེས་ཀྱིས་དྲི་བ་བཏང་སོང་ལབ་ནས་ཨ་ནི་ཅིག་སྐད་གྲགས་ཆེན་པོ་འདྲ་བོ་ཅིག་བཟོས་ནས་ཆོ་མི་འདུག་བ། ཁོ་རང་ཚོ་ལ་དྲི་བ་བཏང་ངེས་དགོས་རེད། ད་ལྟ་ཁ་ས་ལྷག་བསམ་ལབ་ཡ་མི་ཆུང་ཆུང་དེ་གིས་ག་རེ་ལབ་ཡི་འདུག་ད་ཁྱེད་ཚོ་དྲི་བ་བཏང་དྲི་བ་བཏང་དྲི་བ་བཏང་ཡ་དེ་ག་ཅི་རེད་ལབ་ད། ཁོ་རང་ཚོ་ལ་མི་མང་ང་བཏང་ངེས་རག་བ་ད། ཨ་ནི་ཁོ་ཚོ་གིས་དྲི་བ་བཏང་ཟེར་ལབ་ནས་ཨ་ནི་ཁོ་ཚོས་འདི་པར་ལ་ཅིག་མི་འདུག་དོན་དག་རྡོག་རྡོག་སྲིད་སྐྱོང་དེ་ལ་ཕེབས་དུས་ཙམ་པ་ལ། མི་50་མ་གཏོགས་སླེབས་མི་འདུག་ལབ་ཡ་དེ་འདྲ་ཆགས་ཀྱི་རེད་བསམ་ནས་དངངས་སྐྲག་སྐྱེ་གི་ཡོད་རེད། ད་དོན་དག་རྡོག་རྡོག་དཀོན་མཆོག་གསུམ་ལ་ཡིན་ད། དངངས་སྐྲག་སྐྱེ་གི་ཡོད་རེད། ད་དངོས་གནས་རེད་འདུག་བ། ང་ནི་འབྲུག་མེད། ཇོ་རིན་པོ། བོད་རྒྱ་མི་ཆ་ཤས་རེད་ལབ་དེ་ངས་དེ་འདྲས་ཀྱི། ངའི་དཔོན་པོ་ཁོ་རང་མེད། དངོས་གནས་མེད་ད། དེ་འདྲ་རྩ་བ་ཉིད་ནས་ཁྱོད་ཚོ་མི་མང་གིས་ད་འོས་ཤོག་བླུགས་ནས་ག་རེ་བྱེད་ཡིན་ན་འདྲ་མེད་ན་འདྲ་རོ། ད་རིང་གི་སྐད་ཆ་བཤད་རྒྱུ་དེ་ལ་རོ། དཔོན་པོ་ཡིས་ཁས་ལེན་ཐུབ་མ་རེད་ད། སྲིད་སྐྱོང་སྲིད་སྐྱོང་ལབ་ནས་ད་ཁྱོད་ཚོ་གུས་ཞབས་བྱེད་ལབ་ཡོད་དོ། རྩ་བ་ཉིད་ནས་བྱེད་ཐུབ་མ་རེད། རྩ་བ་ཉིད་ནས། མི་ཚང་མ་གཡང་ལ་མཆོང་གི་ཡོད་ན་ང་མཆོང་གི་མེད་ད། དཀོན་མཆོག་མཆོང་གི་མེད། རོ། ཁྱོད་རང་ཚོ་ག་བ་ལ་མཆོང་གི་ཡོད་ན་མཆོང་། གཡང་ལ་མཆོང་ན་མཆོང་། གྱེན་ལ་མཆོང་གི་ཡོད་ན་མཆོང་། ཐུར་ལ་མཆོང་གི་ཡོད་ན་མཆོང་རོ། ང་མཆོང་གི་མེད། དཀོན་མཆོག་མཆོང་གི་མེད། ཉི་མ་ནས་མཆོང་མེད་རོ། ཉི་མ་ནས་མ་མཆོང་ནས་བསྡད་ཡོད་རོ། ད་ལྟ་ཡི་མཆོང་མེད་མེད་ད་རོ། ང་རང་གི་བསམ་སྐྱོ་དང་དངོས་གནས་ཁོ་རང་ཉམས་ཞིབ་བྱས་ནས་རོ། ག་རེ་འགྲིག་གི་འདུག་ག་རེ་འགྲིག་གི་མི་འདུག་ཏག་ཏག་ག་རེ་བསྡད་ཀྱི་འདུག་སེམས་པ་གིས་ག་རེ་ལབ་ཀྱི་འདུག་ངའི་སེམས་པ་དང་ཀླད་པ་གིས་ག་རེ་ལབ་ཀྱི་འདུག་འདི་ཁོ་རང་ག་ལ་ད་ལྟ་བར་དུ་མི་ཚེ་སྐྱེལ་འགྲོ་ཡིན་རོ། ད་ལྟ་ཡིན་ནའི་རོ། ཇོ་བོ་རིན་པོ། ནང་མི་ནང་ལོགས་ལ་ཡིན་ནའི། ང་རྒྱ་མི་ཕོ་ཟ་མཁན་རེད། གང་ཡིན་ཕྱིན་ལ་ད་ཁོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་། ངས་སྤེན་པ་ཚེ་རིང་ལ་སྡུག་ཅག་ལབ་ཀྱི་ཡོད་ཙང་། ཨ་ནི་ང་རྒྱ་མི་ཕོ་ཟ་རེད་ལབ་ཡ་འདྲ་བོ་ད་དེ་འདྲས་མང་པོ་ལབ་ཀྱི་ཡོད་རེད། ངའི་ནང་མི་ནང་ལོགས་ལ་ཡིན་ནའི་ད། རོ། སྤུན་ཀྱག་ངོ་ཤེས་པ་གྲོགས་པོ་གྲོགས་མོ་མང་པོ་ནང་ལོགས་ལ་ར། ཁྱོད་གང་ཞིག་བཤད་ག་བྱས། ཁྱོད་འཇོན་ཐང་ག་རེ་ཡོད། ཁྱོད་ག་རེ་འཇོན་གྱི་ཡོད། ཁྱོད་ཀྲོ་ཊག་ཌྲའི་ཝར་ཡིན་པ། ཁྱོད་ཀྲོ་ཊག་བཏང་མཁན་ཅིག་ཡིན་པ་ལབ་ནས་རོ། ང་ལ་མཐོང་ཆུང་བཏང་ཡ་དང་ཐུབ་ཚོད་བཏང་ཡ་དང་དེ་འདྲ་གི་ཐབས་ཤེས་མང་པོ་བྱེད་ཀྱི་རེད། གྲོགས་པོ་ནང་ལོགས་ལ་ཡིན་ནའི་ད་ག་ད་ག་རེ་འཇོན་གྱི་ཡོད། ཧ་གོ་གི་ར། ཁྱེད་རང་མགོ་ནས་རྐུབ་བར་དུ་ང་ཚོས་ཧ་གོ་ར། ང་ཧ་གོ་ན་འདྲ་མ་གོ་ན་འདྲ། ངེད་ཀྱི་སེམས་པ་ནང་ལོགས་སྤྱི་སེམས་ལབ་ཡ་དེ་རོ། བོད་ལབ་ཡ་དེ་རོ། ངེད་ཀྱི་ཁ་ཁ་ཅིག་ལ་བཞག་གོ། ང་རང་འཇོན་དང་མ་འཇོན་ལབ་ཡ་དེ་སོ་སོ་མི་གཅིག་གི་མི་ཚེ་རེད། རོ། སོ་སོ་ག་ཚོད་འཇོན་གྱི་ཡོད་ན་སོ་སོ་ལ་ཁེ་ཕན་རེད། སུ་གཅིག་ལ་ཁེ་ཕན་འགྲོ་བཞག་ཡ་ཡོད་མ་རེད། རོ། སོ་སོ་འཇོན་གྱི་མེད་ན་ཡང་སོ་སོ་སྡུག་གྱོང་རེད། སུ་གཅིག་ལ་ཁེ་ཕན་འགྲོ་བཞག་ཡ་ཡོད་མ་རེད། གཙོ་བོ་ཆེ་ཤོས་དེ་རོ། སོ་སོ་བོད་སྤྱི་པ་ཅིག་ལ་རོ། བསམ་བློ་བཏང་དུས་ཙམ་པ་ལ་བོད་པ་ཅིག་ཡིན་པའི་ཆ་ནས་འགན་དེ་ངས་ཏག་ཏག་འཁྱེར་གྱི་ཡོད་ད། རོ། ད་ལྟ་བར་དུ་ངའི་ནང་མི་ནང་ལོགས་ལ་རོ། ཇོ་བོ་རིན་པོ། ད་ཁྱོད་སྨྱོ་ཤག་ཁྱོད་ད་རིང་ཁ་སང་ཅིག་མི་འདུག་རྒྱ་མི་ཕོ་རག་ཡོད་ས་རེད། ཁྱོད་སྐད་བཤད་སྟངས་འདི་དཔེ་གུས་ཞབས་མེད་སྐྱོ་ཞུ་གི་འདུག་ཨེ་འདྲ་མང་པོ་ལབ་ཀྱི་འདུག་ད་སྤུན་ཀྱག་དེ་འདྲ་ཡོད་རོ་ཡ། ང་རང་གི་དངོས་གནས་ཁོ་རང་རྩིས་བསྡད་ས་སྤུན་ཀྱག་དེ་འདྲ་ཡོད་ད། དེ་ཚོ་གིས་ཨེ་འདྲ་ལབ་ཀྱི་འདུག་རོ། ལབ་ནས་ལབ་རོ། ཇོ་བོ་རིན་པོ་ཆེ་ཚོ་མི་ཚེ་གཅིག་གི་འབྲེལ་བ་རོ། ཁྲག་སྤུན་ཀྱག་ཡིན་ན་ཡིན་རོ། མི་ཚེ་གཅིག་གི་འབྲེལ་བ་རོ། བོད་ལབ་ཡ་དང་རྒྱལ་ཁབ་ལབ་ཡ་དེ་རོ། མི་རབས་ནས་མི་རབས་བསྡད་དགོས་ཡ་ཅིག་རོ། སྤུན་ཀྱག་གང་ཧང་སང་གི་མི་འདུག་ཇོ་བོ་རིན་པོ་ལ་ཡིན་ད་ཁྲག་གཅིག་གི་འབྲེལ་བ་དེ་འདྲ་བོད་སྤྱི་པ་གི་དོན་དག་ལ་རོ། ཇོ་བོ་རིན་པོ་ཆེ་ཚོ་ང་རང་གི་རོ། དངོས་གནས་ཁོ་རང་རྩིས་བསྡད་ས་རོ། མཚམས་མཚམས་ཨ་མ་ལབ་ས། མཚམས་མཚམས་ཨ་ཕ་ལབ་ས་མི་འདུག་འདི་ག་གི་ཐག་ཉེ་བོ་ཅིག་ག་ལ་རྩིས་བསྡད་མཁན་དེ་ཚོ་ལ་ཡིན་རོ། དཀོན་མཆོག་གསུམ་ལ་ཡིན་ད་རྒྱ་མིའི་ཕོ་ཟ་གི་ཡོད་ས་རེད་ཅིག་ལ། ང་ཧང་སང་མི་འདུག་མི་ཚེ་གཅིག་གི་འབྲེལ་བ་རེད། ཤི་ཚར་ན་ཚར་ཚར་རེད། སྤུན་ཀྱག་བརླག་ཚར་རོ། རྒྱལ་ཁབ་ལབ་ཡ་དེ་ཤི་ཚར་ན་བརླག་གི་མ་རེད་ད། མི་རབས་ནས་མི་རབས། སྤུ་གུ་ནས་སྤུ་གུ། ངའི་སྤུ་གུའི་སྤུ་གུ། སྤུ་གུའི་སྤུ་གུ་འགྲོ་དགོས་ཡ་ཡིན་དུས་ཙམ་པ་ལ་རོ། ཇོ་བོ་རིན་པོ་ཧང་སང་མི་འདུག་ད་དཀོན་མཆོག་གསུམ་ལ་ཡིན་ད། མི་ཚེ་གི་སྒེར་ལ་ཆ་བཞག་པ་ར་ཅིག་ཡིན་ན་དཀའ་ལས་མང་པོ་འདུག་ཇོ་བོ་རིན་པོ། སྒེར་ལ་རོ། དཀོན་མཆོག་གསུམ། སྐྱེ་དམན་གྱི་ནང་མི་ངོ་ཕྱོགས་ནས་རོ། ཉི་མ་གཅིག་ལབ་མ་མྱོང་ད། ཇོ་བོ་རིན་པོ་ལ་ཡིན་ད། ཡིན་ནའི་སྐྱེ་དམན་དང་ཁོ་ཚོ་གི་ལབ་བསྡད་ཡ་དེ་ཁག་ཡོད་མ་རེད། ངའི་སྤུན་ཀྱག་དེ་ཚོ་གིས་ང་ལ་ལབ་ཀྱི་ཡོད་དུས་ཙམ་པ་ལ། སྐྱེ་དམན་ཡིན་ན་ཡང་ངའི་སྤུན་ཀྱག་ལ་ཁྱོད་རང་སྤུན་ཀྱག་དེ་གལ་ཆེ་གི་རེད་ལབ་ནས་མི་འདུག་ཁྱོད་རང་སྤུན་ཀྱག་ལབ་དུས་གཅིག་ཡིན་གྱི་རེད་བསམ་ནས་རོ། སྙིང་རྗེ། སེམས་པ་བསམ་བློ་བཏང་ནས་ཨེ་འདྲ་ལབ་ཀྱི་ཡོད་རེད་རོ། ཁག་ཡོད་མ་རེད་སྐྱེ་དམན་ལ་རོ་ཡ། སྐྱེ་དམན་ཁོ་རང་གི་སྤུན་ཀྱག་ངོ་ཕྱོགས་ནས་ལབ་མཁན་ཅི་ཡང་ཡོད་མེད་ད། ཡིད་བཞིན་ནོར་བུ་ཚད་ཚུད་མེད། སྐྱེ་དམན་གྱི་སྤུན་ཀྱག་ངོ་ཕྱོགས་ནས་རོ་ལབ་བསྡད་མཁན་ཡོད་རོ། ཁོ་ལ་བསླབ་བྱ་རྒྱབ་གཅིག་བྱེད་གཉིས་བྱེད་ལབ་བསྡད་ཅི་ཡང་མེད། ལབ་མཁན་ཚང་མ་ངའི་སྤུན་ཀྱག་གིས་ལབ་ཡོད་རོ། ང་དངོས་གནས་ལབ་ཡོད་ད། ང་རང་སྤུན་ཀྱག་ང་རང་ངོ་ཤེས་པ། ངའི་གྲོགས་པོ་དེ་ཚོ་གིས་རོ། ངའི་སྐྱེ་དམན་ལ་ཅིག་ཕུ་རོ་རྒྱང་ནས་ཅིག་མང་པོ་བཤད་བསྡད་ཀྱི་ཡོད་རོ། ང་ཁྱད་པར་ཅི་ཡང་མི་འདུག་སྐྱེ་དམན་ཡིན་ནའི་རོ། ཇོ་བོ་རིན་པོ་ཆེ་ཚོ་ལ་ཡིན་ད། སྐྱེ་དམན་ཡིན་པ་ར་ཅིག་ཡིན་ན་དེ་འདྲའི་གི་ས་བ་ཡོད། བོད་རྒྱལ་ཁབ་དང་དེ་འདྲའི་ག་ལ་སླེབས་སོང་ན་རོ། བཟའ་ཚང་ཁ་བྲལ་བོ་བྱུང་ན་བྲལ་ཡ་རེད་ད། དཀོན་མཆོག་གསུམ་ང་ནང་མི་ལ་དགའ་གི་ཡོད་རོ། ཁོང་ཚོ་མེད་ན་ང་བསྡད་ཐུབ་ཀྱི་མེད་རོ། ཡིན་ནའི་རོ། སོ་སོ་གི་དངོས་གནས་ལངས་ཕྱོགས་གཅིག་ག་ལ་ནོར་ཤག་སྐྱེ་དམན་ཡིན་ན་ནོར་ཡིན་ནའི་རོ། ཇོ་བོ་རིན་པོ་ཆེ་ཚོ་ཁ་བྲལ་ལབ་ན་ང་བྲལ་ཐུབ་ས་རེད་རོ། འདི་ག་སྐྱེ་ང་གདེང་ཚོད་ཡོད་ད། གདེང་ཚོད་ཡོད་རོ། ཁྱོད་ཚོ་ལངས་ཕྱོགས་མི་འདུག་ད་མང་པོ་ཅིག་བཤད་ཡོང་གི་འདུག་ང་གད་མོ་ཤོར་འདུག་ཇོ་བོ་རིན་པོ་ཆེ་ཚོ་ལ་ཡིན་ད། ང་རང་ལ་གདེང་ཚོད་དེ་ཡོད། ང་ཁ་རྒྱག་པ་ཤེས་ཀྱི་མེད་ད། ཇོ་བོ་རིན་པོ་ལ་ཡོད་ད། དངོས་གནས་ལ་ཡོད། སེམས་པ་གཏིང་ནས་རོ། འདི་ཡང་ཅིག་ཨི་མོ་ཤན་ཆ་ནས་ལབ་རྒྱུ་འདྲ་བོ་ད་དེ་འདྲ་རྩ་བ་ཉིད་ནས་མེད་ད། ངའི་ཨ་མ་ཡིན་ནའི་རོ། སྤུ་གུ་བློས་བཏང་ཟེར་རོ། ངའི་སྐྱེ་དམན་བློས་མ་བཏང་བཏང་མ་ཐུབ་པའི་ག་རེ་ཡོད། ངས་སྤུ་གུ་བློས་བཏང་མ་ཐུབ་ཡ་ག་རེ་ཡོད། ཨ་མ་ཟས་བཅད་ངོ་རྒོལ་བསྡད་དུས་ཙམ་པ་ལ་ཉི་མ་30་བསྡད། ཟས་བཅད་ངོ་རྒོལ་ལ། ཉི་མ་30་བསྡད་དུས་ཙམ་པ་ང་ཐུག་ག་ཡོང་གི་ལ། རོ་ཁྱེད་རང་ཚོ་ལ་ལོ་རྒྱུས་ག་ལ་བཤད་པ་ར་བྱས་ནས་2009་ལ། 2009་ལ། ཨ་མ་ཤི་ཡོད་མ་རེད། ཨ་མ་བསྡད་ཡོད་ག་འདྲ་རོ། ཁྱེད་རང་ཚོ་ང་ལ་ཡིད་ཆེས་མེད་པ་ར་བྱས་ན་སྐད་ཆ་དྲིས་ཁྱེད་རང་ཚོ། རོ། ལྡི་ལི་ལ་ཟས་བཅད་ངོ་རྒོལ་བསྡད་ནས་རོ་ཉི་མ་31་རེད་33་རེད་ཅིག་བསྡད་རེད། 2009་ལོར། རོ། བུད་མེད་གཉིས་ཡོད་རེད། བུད་མེད་གཅིག་ངའི་ཨ་མ་རེད། རོ། འདི་བསྡད་དུས་ཙམ་པ་ལ་ང་ཁེ་ན་ཌ་ལ་ཡོད། གཞོན་ནུ་གི་ལས་ཀ་བྱེད་དུས་དེ་གཞོན་ནུ་གི་རྒྱུན་ལས་ཡིན། དེ་དུས་ཙམ་པ་ལ་དེའི་ལས་ཀ་བྱེད་དུས་ཙམ་པ་ལ་ད་ང་ཨ་མ་དེ་མཐོང་ས་མ་རེད། ད་ངའི་ཨ་མ་དེ་ཟས་བཅད་ངོ་རྒོལ་སྐབས་ལ་ཉི་མ་30་འགྲོ་ཚར་སོང་། ད་ཤི་འགྲོ་ས་རེད་བསམ་ནས་དེ་གས་ཀྱི་སེམས་པ་ནང་ལོགས་ལ་དངངས་སྐྲག་ཅིག་སླེབས་དུས་ཙམ་པ་ལ་ང་ཨ་མ་ཐུག་ག་འགྲོ་དགོས་ལབ་ནས་ང་སྤུན་ཀྱག་བུ་མོ་དང་ང་གཉིས་སྙིང་རྗེ་ཐུག་ག་འགྲོ་གི་ཡིན་ལབ་ནས་རོ། ཨ་མ་ལ་མར་ཁ་པར་ཅིག་རྒྱག་ཡིན། དེ་ནས་མར། འོ་འདི་དུས་ཙམ་པ་གོ་ཕྲུག་སྐལ་བཟང་ཕུན་ཚོགས་རེད། ཚོགས་གཙོ། རོ། འདི་དུས་ཙམ་པ་ལ་མར་འགྲོ་དུས་ཙམ་པ་ལ་རོ་མི་སྒེར་ལ་མར་འགྲོ་གི་ཡིན་ལབ་ནས་ལབ་དུས་ཙམ་པ་ལ་ཨ་མ་ལ་མར་ཐང་། བུ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རོ་སྲོག་བློས་དགོས་རེད། རོ། ཨ་ནི་ཁྱོད་རང་ད་རིང་ཐུག་ག་ཡོང་མི་དགོས། ཨ་ཅག་དང་ཁྱོད་རང་གཉིས་འཆམ་པོ་བྱེད། ཨ་མ་གི་ཁ་ཆེམས་འདི་ཡིན། ཨ་ཅག་འདི་ལ་ཡག་པོ་ལྟ་ཤོག་ཨ། སྤུན་ཀྱག་བུ་མོ་འདི་ལ། རོ། འདི་ཡིན་དུས་ཙམ་པ་ལ་རོ་ཁྱོད་རང་ཡོང་མི་དགོས། ཡོང་བའི་གི་ཚབ་ལ་གནམ་གྲུ་གི་གླ་ཆ། འོ་འདི་དུས་1250་རེད་ཤག་མི་གཅིག་ལ། རོ། གནམ་གྲུ་གི་གླ་ཆ་འདི་རོ་གཞོན་ནུ་ལ་ཞལ་འདེབས་རྒྱག་རོགས་བྱེད་ལབ་ཟེར་རོ། ང་ཐུག་པ་དང་ཁྱད་པར་མེད་ལབ་ཟེར། ཕ་མ་ཡིན་ན་ཡང་སྤུ་གུ་བློས་བཏང་ཟེར་རོ། སྐྱག་སྦགས་དེ་ཡ། ཁྱོད་ཚོ་ཙམ་པ་ལ་ཕྱོགས་གཅིག་ནས་བསམ་བློ་བཏང་དུས་ཙམ་པ་ལ་ཞེ་པོ་ཞེ་པོ་ང་དྲང་པོ་ལབ་དགོས། ང་སྐྱེ་དམན་འདི་ལས་ཡག་ག་རག་ཡ་མེད། རོ་ཡ། སྐྱེ་དམན་ཡིན་ན་འདི་ལས་ཡག་ག་རག་ཡ་མེད། སྤུ་གུ་ཡིན་ན་ཡ་རོ་འདི་ག་སྐྱེ་རོ། ད་སོ་སོར་སྤུ་གུ་མ་དགའ་མཁན་སུ་ཡོད་རེད་ཕ་མ་རོ། ང་རོ་དྲང་པོ་ལབ་དགོས། དངོས་གནས་ཁོ་རང་སེམས་པ་གཅིག་གི་ལྟ་བ་གཅིག་ག་ལ་མ་མཐུན་པ་དང་དངོས་གནས་ཁོ་རང་ནོར་གི་འདུག་ཁོང་ཚོ་གི་ལབ་རྒྱུ་དེ་ག་དུས་ཡིན་ན་ནོར་གི་འདུག་ད་བསྡད་ཐུབ་ས་མ་རེད་བསམ་ན་ཁ་ཁ་བྱེད་དགོས་ན་བྱེད་ཡ་རེད། འཛམ་བུ་གླིང་མི་མང་པོ་ཁ་ཁ་བྱེད་འགྲོ་གི་ཡོད་རེད། ག་རེ་ཧང་སང་ཡ་རེད། ཇོ་རིན་པོ་ལ་ཡིན་ད། ཇོ་རིན་པོ་ལ་ཡིན། འོ་འདི་འདྲ་ཡིན་དུས་ཙམ་པ་ལ་རོ། འོ་འདི་འདྲ་ལབ་དུས་ཙམ་པ་ལ་རོ། ཕིན་ཕིན། ག་རེ་སྲིད་སྐྱོང་། སུའི་སྲིད་སྐྱོང་། བོད་རྒྱ་མི་ཆ་ཤས་རེད་ལབ་མཁན་དེ་རྒྱ་མི་གི་སྲིད་སྐྱོང་དེ་ཨེ། རྒྱ་མི་གི་བདམས་བཞག་རྒྱུ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ། མི་མང་ལ་པེ་ཤག་སྤྲད། མིག་བཙུམ་ནས་འོས་ཤོག་བླུགས། པེ་ཤག་སྤྲད་མཁན་སུ་རེད། རྒྱ་ནག་རོ། རྒྱ་ནག་གཞུང་གི་ཞི་ཅིན་ཕིང་གིས་པེ་ཤག་ཁ་ཐུག་བཏང་རོ། མིག་བཙུམ་ནས་འོས་ཤོག་བླུགས་ལབ། རོ། ཨ་ནི་མིག་བཙུམ་ནས་འོས་ཤོག་བླུགས་ནས་རོ། མིག་བཙུམ་རྒྱུ་གི་འོས་ཤོག་བླུགས་རྒྱུ་དེ་གི་རོ་དཔོན་པོ་དེ་རོ། མིག་བཙུམ་རྒྱུ་གི་འོས་ཤོག་བླུགས་རྒྱུ་གི་དཔོན་པོ་དེ་སུ་རེད་ཧ་གོ་ཡ། བོད་རྒྱ་མི་ཆ་ཤས་རེད་ལབ་དེ་ཡིན། འགོ་ཚུགས་སོང་། སུའི་སྲིད་སྐྱོང་། ངའི་སྲིད་སྐྱོང་མིན་ད། ཁས་ལེན་ཐུབ་མ་རེད་ད་དུས་མཉམ་མེད། རོ། དེ་ཡིན་དུས་ཙམ་པ་ལ་རོ་ངོ་རྒོལ་ཡོད། དགོངས་པ་ཞུ་དགོས་ཡོད། སྲིད་སྐྱོང་གི་རྐུབ་བཀྱག་དེ་མ་བཀག་རོགས་བྱེད། ད་རིང་རང་དགོངས་པ་ཞུ་རོགས་བྱེད། ཇོ་རིན་པོ་ལ་ཡིན་ད། ཁྱོད་ནས་རང་། སེམས་པ་གི་ག་བ་ནས་བསམ་བློ་བཏང་ན་འགྲིག་གི་མི་འདུག་ད་འདི་ད། ཨི་མོ་ཤན་ཆ་ནས་བསམ་བློ་བཏང་ན་ཡང་འགྲིག་གི་མི་འདུག་རོ། བསམ་བློ་ག་འདྲས་བཏང་བ་ར་ཅིག་ཡིན་ན་རོ། ཁོ་དེ་འདྲའི་ཁ་ཆེ་དྲགས་རེད་ད། ཁོ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་འདི་ག་ཀྱི་ཆེན་པོ་ཆགས་ཡོད་མ་རེད་ཀྱི། འདི་འདྲའི་གི་ཁོ་སེམས་པ་ལ་དྲན་ཚད་ཚང་མ་ཐོགས་པ་མེད་པ་ཁ་ཆེན་པོ་བྱས་ནས་བཤད་ཡ་དེ་འདྲའི་གི་རོ། དེ་འདྲའི་གི་དབང་ཚད་ད་ལྟ་སླེབས་ཡོད་མ་རེད། གོ་ཚོད་སོ། འདི་ཡིན་དུས་ཙམ་པ་དེ་འདྲའི་གི་དབང་ཚད་ཡོད་མཁན་གཅིག་ཡོད། ད་ག་རེ་བཤད་ཀྱི་ཡིན་ན་བཤད་ལབ་ཡ་གི་དབང་ཚད་ཅིག་དང་མི་མང་གིས་འདི་ལ་བརྒྱ་ཆ་100་ནས་100་ཁས་ལེན་ཤག་ཤག་ཅིག་དང་མི་མང་གིས་འདི་ལ་དགའ་བོའི་ངོས་ནས་བདམས་ཤག་གོང་ས་མཆོག་རོ། ཁྱོད་རང་ཚོ་གོང་ས་མཆོག་ངོ་ཤེས་ཀྱི་མེད་པ་ར་ཅིག་ན་རྒྱལ་བ་བསྟན་འཛིན་རྒྱ་མཚོ། རོ། འཕགས་པ་སྤྱན་རས་གཟིགས། དངོས་གནས་ཁོ་རང་མཛུ་གུ་ག་བ་བཙུགས་ན་ཤར་ཡིན། དཀོན་མཆོག་ལ་ཡིན་ད། གོང་ས་མཆོག་གིས་མཛུ་གུ་ནུབ་ལ་བཙུགས་ནས་རོ་འདི་ཤར་རེད་ལབ་ན་ང་ཡིད་ཆེས་བྱེད་དགོས་ངེས་མི་ཅིག་ཡིན། དཀོན་མཆོག་ལ་ཡིན་ད། འདི་མ་གཏོགས་ཡོད་མ་རེད། ཁོ་དེ་འདྲས་ཡིན་བསམ་གྱི་ཡོད་ན། ཁོ་གོང་ས་མཆོག་གི་ཅིག་གི་གོང་ས་མཆོག་དང་མཉམ་དུ་ལ་མཉམ་འགྲོ་གི་ཡོད་པ་འདྲ་བོ་ཅིག་མི་འདུག་ཨེ། དེ་འདྲས་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ད། དཀོན་མཆོག་ལ་ཡིན་ད། རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ཁོ་ཞེ་པོ་འཁྲབ་ཀྱི་འདུག་ད། ད་རིང་ཁ་སང་། དཀོན་མཆོག་གསུམ་ད་རིང་སྲིད་སྐྱོང་ལ་ནི་ལབ་ཀྱི་མེད་ད། ད་རིང་ནས་བཟུང་ལབ་ཀྱི་མེད། སྤེན་པ་ཚེ་རིང་རང་ཡིན། ཨོ་ཁེ།